བདུན་ཕྲག་གོང་མར་རྒྱ་ནག་དམར་ཤོག་ཚོགས་པའི་གཙོ་འཛིན་ཞི་ཅིན་ཕིང་གིས་མཐའ་མཚམས་དོ་དམ་གྱི་སྲིད་ཇུས་སྲ་བརྟན་གཏོང་དགོས་ཞེས་ནན་བརྗོད་བྱས་པ་དང་། ཡང་བོད་རང་སྐྱོང་ལྗོངས་ཞེས་པའི་དམར་ཤོག་དྲུང་ཆེ་ཟུར་པ་ཝུའུ་དབྱིང་ཅེ་ཞེས་པ་དེ་དམར་ཤོག་ཚོགས་པའི་སྐྱིད་སྡུག་ནས་ཕྱིར་འབུད་བཏང་སྟེ། ལྐོག་ཟ་རུལ་སུངས་དང་ལས་དོན་འཐུས་ཤོར་བྱས་པ་སོགས་ཉེས་མིང་འགའ་ཤས་ཕོག་ཡོད་པའི་གནས་ཚུལ་ཐོན་འདུག། ཐེངས་འདིའི་རྒྱབ་འབྲེལ་ལས་རིམ་ནང་དུ་འདི་གའི་གསར་འགོད་པ་ཚེ་བརྟན་དབང་ཕྱུག་ལགས་དང་ལྷན་དུ་ཞི་ཅིན་ཕིང་གི་མཐའ་མཚམས་སྐོར་གྱི་སྲིད་ཇུས་གསར་པ་དང་ཝུའུ་དབྱིང་ཅེ་ལ་ཉེས་འཛུགས་ཕོག་ཡོད་པའི་གནས་ཚུལ་སོགས་ཀྱི་སྐོར་ནས་གླེང་མོལ་ཁག་ཞུ་གི་ཡིན། རྒན་ཚེ་བརྟན་དབང་ཕྱུག་ལགས། ད་བདུན་ཕྲག་གཅིག་ཙམ་གྱི་གོང་ལ་ད་ཞི་ཅིན་ཕིང་གིས་ཆབ་སྲིད་ཚོགས་འདུ་ཞིག་གི་ཐོག་ལ་ད་མཐའ་མཚམས་ཀྱི་སྲིད་ཇུས་གསར་པ་སྐོར་ལ་ནན་བརྗོད་བྱས་འདུག། དེ་ལ་ཅིག་ང་ཚོས་དོ་སྣང་བྱེད་དགོས་ས་དང་ཅིག་དམིགས་བསལ་གྱི་ཅིག་གནད་འགག་འདྲ་པོ་ཅིག་ག་འདྲ་ཆགས་འདུག། རེད། ད་ཁ་སང་བདུན་ཕྲག་དེ་ལ་ཡ་རྒྱ་ནག་དམར་ཤོག་གི་ཆེས་མཐོའི་ཆབ་སྲིད་ཨུ་ཡོན་ལྷན་ཁང་ཟེར་མཁན་ཅིག་ཡོད་རེད་པ། དེའི་ཆེས་མཐོའི་འགོ་ཁྲིད་དེ་ག་དེ་ཁོ་ཚོས་ཅིག་གི་དུས་ཚོད་དེ་ཅིག་ངེས་གཏན་མེད་པའི་ཐོག་ལ་ཡ་ཡིན་ན་སློབ་སྦྱོང་ཡིན་ན་བྱེད་ཀྱི་ཡོད་ཟེར་གང་ག་རུག་རུག་བྱས་བྱས། རྒྱ་ནག་གི་འཛིན་སྐྱོང་དང་ཕྱི་འབྲེལ་སྲིད་ཇུས་དང་འདི་སྐོར་ལ་ཡ་ཁོས་བརྗོད་གཞི་རེ་བདམས་བྱས། འདིའི་ཐོག་ལ་ཡ་ཕྱི་ནས་ཨ་ནི་ཅིག་མཁས་པ་འདི་སྐད་བཏང་བྱས་དེ་ཚོར་འགྲེལ་བཤད་རྒྱག་ག་བྱས། ཨ་ནི་འདི་སློབ་སྦྱོང་རེ་ག་འདྲ་བྱེད་ཀྱི་ནོ། ད་ག་དུས་ཡིན་ན་ལས་འདི་རེ་བྱེད་དུས་ཙམ་པ་ཡིན་ན། འདིའི་སྒང་ལ་ཡ་ཞི་ཅིན་ཕིང་གིས་གཏམ་བཤད་བྱས་བྱས། གཏམ་བཤད་འདི་ད་ལས་དོན་འདིའི་ཐོག་གི་གནད་འགག་གལ་ཆེན་པོ་ཞེ་པོ་ཅིག་བརྩི་ཡག་གི་ལུགས་སྲོལ་ཡོད་རེད། བྱས་ཙང་ཁ་སང་བདུན་ཕྲག་དེ་ལ་ཡ་ཡིན་ན་ཨ་ནི་རྒྱ་ནག་གི་ད་མཐའ་མཚམས་ས་ཁུལ་གྱི་ཨ་ནི་འཛིན་སྐྱོང་དང་དེ་ཚོའི་སྐོར་གྱི་ཨ་ནི་ཁོང་ཚོས་སློབ་སྦྱོང་བྱས་པ་ཡིན། ད་ཚོགས་འདུ་རང་མ་རེད་ཟེར་བ་དེ་སློབ་སྦྱོང་བྱེད་ཀྱི་པའི་སྐད་ཆ་རེད། བྱས་བྱས་ཨ་ནི་འདི་སྒང་ལ་ཡ་ད་ཕྱི་ལོགས་ནས་མཁས་པ་འདི་སྐད་བཏང་བྱས་འགྲེལ་བཤད་བརྒྱབ་ཤག། ཨ་ནི་གཙོ་བོ་དེ་ད་ཞི་ཅིན་ཕིང་གིས་འདི་ལ་ཡ་གཏམ་བཤད་བྱས་ཤག། ད་ང་ཚོས་ཕྱི་ནས་མཐོང་ཡ་དེ་ཡིན་ན་ཨ་ནི་འདི་འདྲ་ཞིག་བྱུང་བ་རེད། འདི་སྒང་ལ་ཡ་ཞི་ཅིན་ཕིང་གིས་འདི་ག་བཤད་པ་རེད་བྱས་བྱས་ཡིན་ན་རྒྱ་ནག་གི་གཞུང་འབྲེལ་གྱི་ཐོག་ནས་མར་ད་འགྲེལ་བཤད་རྒྱབ་རྒྱུ་ཅིག་ཤོག་ལྷེ་གང་ཅིག་གི་གསར་འགྱུར་ཐུང་ཐུང་ཅིག་མི་ཤེས་ག་གེ་ཡོད་མ་རེད། དངོས་གནས་ཕ་གིར་ག་རེ་བཤད་ཡོད་དང་ག་རེ་བྱས་ཡོད་མེད་དེ་ག་དེ་ད་ག་དུས་ཡིན་པ་ཡིན་ན་ལས་འདི་འདྲ་རེ་བྱས་པའི་སྐབས་དེ། ཁོས་ཞི་ཅིན་ཕིང་གིས་བཤད་པའི་སྐད་ཆ་དེ་ག་རེ་བཤད་འདུག་ད་དུས་ཚོད་གལ་ཆེ་ཤོས་ཅིག་རེད། དེ་ཚོ་ངས་ཏོག་བལྟས་པ་ཡིན་ན་གལ་དམིགས་བསལ་འདི་གསར་པ་འདི་ག་གེ་མི་འདུག། ད་ད་ལྟ་བར་དུ་བྱས་བསྡད་ཡ་ལས་ཀ་དེ་ག་དེ་བསྐྱར་བཤད་བྱེད་རྒྱུ་ཅིག་རེད་ཤག། ད་ཡིན་ན་ལས་དེ་ལས་གལ་ཆེ་ཅིག་ག་རེ་འདུག་ཟེར་ན། ག་རེ་བྱས་བྱས་ད་ཁ་སང་བདུན་ཕྲག་དེར་ཡ་ད་རེས་ཁ་སང་ནི་རྒྱ་ནག་གི་དཔལ་འབྱོར་དང་ཕྱི་འབྲེལ་དང་ལས་དོན་གལ་ཆེན་པོ་དེ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲས་ཅིག་སྐབས་ལ་ཡ་ཨ་ནི་བརྗོད་གཞི་ད། རྒྱ་ནག་གི་མཐའ་མཚམས་ས་ཁུལ་གྱི་འཛིན་སྐྱོང་ཟེར་ཅིག་ཡོད་རེད་པ། དེ་སྒྲུག་བྱས་ཡིན་ན་འདིའི་སྒང་ལ་ཡ་བཤད་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ན་ད་དེ་ཚོ་གསལ་པོ་ཞིག་བསྡད་མི་འདུག། ཕྱི་ལོགས་ལ་ཡ་དོགས་པ་རྒྱ་མི་འདི་ད་དཔྱད་གཏམ་པ་སོགས་རེད། འདི་ཁ་ཤས་ཀྱིས་ད་ཚོད་དཔག་བྱེད་རྒྱུ་རེད། ཁ་ཤས་ཀྱིས་སི་རི་ཡ་ལ་ཡ་ད་འཁྲུག་རྐྱེན་བྱུང་ཙང་ཨ་ནི་ཁོ་ཚོ་རྒྱ་ནག་གི་མཐའ་མཚམས་ཀྱི་ཨ་ནི་ག་ད་སྲུང་ཡག་ད་དེ་ཚོ་ཡིན་ན་གལ་ཆེན་པོ་མཐོང་བྱས་ཡིན་ན་ད་རིང་ཡིན་ན་ཨ་ནི་དམིགས་བསལ་གྱི་ཨ་ནི་བྱས་པ་ཟེར་འདི་བཤད་མཁན་འདུག། ད་དེ་ཚོ་བདེན་པ་ཡིན་མིན་དེ་ཚོ་གང་ག་ག་ད་སུས་བཤད་ཐུབ་ཡག་ཡོད་མ་རེད། རྒྱ་ནག་ཁོ་རང་ཚོ་ནང་ལོགས་མི་ཤེས། ད་ཞི་ཅིན་ཕིང་གིས་བཤད་པའི་ནང་དོན་དེ་ཚོ་གལ་གསར་པ་དེ་གལ་མི་འདུག། དེ་ལས་ཡིན་ན་ལས། ད་དེའི་ནང་ལོགས་ཀྱི་ནང་དོན་དཔེར་ཆ་བཞག་ན་གཅིག་གི་དེ་རེད། ད་རྒྱ་ནག་གི་མཐའ་མཚམས་ས་ཁུལ་དེ་ག་ད་མང་ཆེ་ཅིག་ཡིན་ན་མཐའ་མཚམས་ས་ཁུལ་ཟེར་དུས་ཕལ་ཆེར་མི་སྡོད་སར་གཙོ་བོ་གཅིག་ཡིན་ན་ད་བོད་དང་ཤིན་ཅང་དང་སོག་པོ་དང་ད་དེ་ཚོ་ཟེར་གྱི་ཡོད་ཀྱི་རེད་པ། བྱས་བྱས་ཡིན་ན་དེ་ཚོའི་ས་ཁུལ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གི་ད་ཀྲུང་ཧྭ་མི་རིགས་ཀྱི་རྦད་དེ་ཨ་ནི་ཁོང་ཚོའི་བསམ་བློ་དེ་ཚོ་ཨ་ནི་གང་ག་ལོག་གི་ངོས་འཛིན་ཐུབ་ཡག་དང་ཨ་ནི་དེ་ག་དེ་དམིགས་བསལ་གཅིག་ཡིན་ན་ག་རེ་ལབ་འདུག་ཟེར་ན་ས་ཁུལ་དེ་ཚོ་ཚང་མའི་ནང་ལོགས་ལ་ཡ་ད་ཁོང་ཚོས་ཐུན་མོང་གི་སྐད་ཡིག་ད་ཐུན་མོང་སྐད་ཡིག་ཟེར་དུས་རྒྱ་སྐད་སྦྱོང་ཟེར་བ་རེད། རྒྱ་སྐད་སྦྱང་ཡ་དང་ཨ་ནི་སློབ་གྲྭའི་ནང་ལོགས་ལ་ཡ་ཐུན་མོང་གི་ཨ་ནི་སློབ་དེབ་གཅིག་པུ་བསླབ་དགོས་རེད། ད་དེ་བསླབ་དུས་ཙམ་པ་ད་གང་ག་ལོག་རྒྱ་སྐད་དང་རྒྱ་ཡིག་ནང་བསླབ་ཡ་དེ་ག་དེ་ག་གཙོ་བོ་བཤད་ཀྱི་ཡོད་རེད། ད་དེ་ཚོ་གཅིག་བྱེད་དུས་གལ་གསར་པ་མ་རེད། དེ་ལས་ཡིན་ན་ལས་ངས་གཅིག་གི་ཉམས་མྱོང་ནས་བྱས་པ་ཡིན་ན། དེ་ཚོ་འོག་ལ་ཡང་མང་པོ་བཤད། ཨ་ནི་ཞི་ཅིན་ཕིང་སུ་ལྟར་ཅིག་གིས་སྐད་ཆ་དེ་འདྲ་བཤད་པ་ཡིན་ན་ཁོ་རང་དོན་སྙིང་ཆེན་པོ་རེད། ག་རེ་ཟེར་ན་ད་ཞི་ཅིན་ཕིང་གིས་ད་རིང་གི་ཚོགས་འདུ་འདིའི་གསུམ་དེ་ལ་ཡ་མ་ཏང་ད་རིང་ཐེངས་མ་དང་པོ་མ་རེད། དེ་ལས་གསལ་པོ་ཞེ་པོ་བཤད་བྱས་གང་ག་ལོག་རྒྱ་སྐད་སྦྱང་དགོས་དང་རྒྱ་ཡིག་སྦྱང་དགོས་དང་ལབ་ན་ད་འདི་སྔོན་ལ་ཡ་ཅིག་གི་ས་གནས་ལ་ཡ་དེ་ཚོའི་སྐོར་ལ་ཡ་བགྲོ་གླེང་དེ་ཏིག་ཡོད་པ་དེ་གང་ག་མེད་པ་བྱས། ག་རེ་ཟེར་ན་སུ་གང་ཅིག་གིས་ད་ཞི་ཅིན་ཕིང་བཤད་པ་དེ་སྐྱོན་ཡོད་རེད་ཟེར་ལབ་ཐུབ་མ་རེད་པ། དེ་འདྲ་སོང་ཙང་ད་ག་འདྲ་བལྟས་པ་ཡིན་ནའི་ཁོ་ཕལ་ཆེར་ང་ཚོས་མ་ཤེས་པའི་དོན་དག་ཆེན་པོ་ཅིག་འདི་ན་ཡོད་ཀྱི་རེད། ད་ག་ནང་བཞིན་ཏོག་ཙམ་ཁོར་ཚོགས་པ་དང་འདི་སྒང་ལ་ཡ་ཞི་ཅིན་ཕིང་གིས་འདི་ཡང་ཡང་བསྐྱར་བསྐྱར་བཤད་བྱས་པ་ཁོ་རང་ནས་ཡིན་ན་ད་བོད་སོག་པའི་ཡིན་ན་ས་ཁུལ་དེ་ཚོར་འཛིན་པའི་སྲིད་བྱུས་དེ་ལ་ཡ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་དང་ནན་བཤད་བྱེད་ཀྱི་ཡོད་པ་དེ་ཡིན་ན་མཚོན་ཐུབ་འདུག་བསམ་གྱི་འདུག། ལགས་སེ། ད་ཉེ་ཆར་ཡང་རྒྱ་ནག་ནང་ལོགས་ལ་བོད་དང་འབྲེལ་བ་ཡོད་པའི་དོན་དག་གཞན་པ་ཞིག་དེ། ད་དེ་སྔ་བོད་རང་སྐྱོང་ལྗོངས་ཞེས་པའི་ད་དམར་ཤོག་དྲུང་ཆེ་ཟུར་པ་ཝུའུ་དབྱིང་ཅེ་ལ་ད་དངོས་སུ་ནག་ཉེས་བཙུགས་བྱས་ད་དམར་ཤོག་ཚོགས་པ་སྐྱིད་སྡུག་ནས་ཕྱིར་འབུད་བཏང་ཡོད་པ་མ་ཟད། ད་སྔ་མ་བོད་རང་སྐྱོང་ལྗོངས་ནང་ལོགས་ལ་ལས་ཀ་དེ་ཚོ་འཐུས་ཤོར་ཕྱིན་སོང་ཟེར་ནས་དེ་འདྲ་ཉེས་འཛུགས་མང་པོ་ཅིག་བྱས་འདུག། ཨ་ནི་ད་དེའི་སྐོར་ལ་ཡང་ཅིག་ང་ཚོས་དོ་སྣང་བྱེད་དགོས་ས་ག་རེ་འདུག། རེད། ད་ཝུའུ་དབྱིང་ཅེ་ཟེར་དེ་འདི་སྔོན་ལ་རྒྱ་ནག་ཅིག་བོད་རང་སྐྱོང་ལྗོངས་ཀྱི་ཡིན་ན་དམར་ཤོག་གི་འགོ་ཁྲིད་ གཙོ་བྱས་བྱས་རྒྱུན་རིང་པོ་བསྡད་པ་རེད། དེ་ག་དེ་ཁོ་ཁྱད་ཆོས་ག་རེ་ཟེར་ན། རྒྱ་ནག་དམར་ཤོག་གི་འགོ་ཁྲིད་བྱེད་མཁན་གྱི་རྒྱ་མི་གཞན་པ་དང་མ་འདྲ་ཡིན་ན་ཝུ་དབྱིང་ཅེ་ཕལ་ཆེར་ད་མང་ཆེ་ཅིག་བོད་ནང་འཚར་ལོངས་བྱུང་བྱས། ཨ་ནི་རྒྱ་ནག་གིས་ད་བོད་ལ་བཏང་པའི་རྒྱ་མིའི་མི་ཐོག་གི་ཨང་གཉིས་པ་དེ་ཨ་ནི་འགོ་ཁྲིད་ཆགས་པ་དང་པོ་དེ་ཡིན་ཟེར་བྱས་ལབ་ཀྱི་ཡོད་རེད། ད་ད་རིང་དེ་ག་ཚོད་རེད། གསར་འགྱུར་ཁོ་རང་གསར་པ་ཟེར་མཁན་མ་རེད། ག་རེ་ཟེར་ན་ཝུ་དབྱིང་ཅེ་ཟླ་བ་ཁ་ཤས་ཤིག་གོང་ནས་རྒྱ་ནག་གཞུང་གིས་ཡིན་ན་ཁོ་ལ་ཡ་ད་རྩད་ཞིབ་བྱེད་ཀྱི་ཡོད་ཟེར་ལབ་སོང་ང་། རྒྱ་ནག་གཞུང་གིས་རྩད་ཞིབ་བྱེད་ཀྱི་ཡོད་ཟེར་ལབ་ན་ཁོ་ཉེས་འཛུགས་བྱེད་ཀྱི་ཡོད་པ་ཧ་ལམ་གཏན་འཁེལ་བའི་བཟོ་ཅིག་རེད། ངས་སྐབས་དེའི་གནས་ཚུལ་ཐོན་པའི་སྐབས་ལ་ངས་འདི་འདྲ་བཤད་མྱོང་ཡོད། ད་ད་རིང་གཙོ་བོ་ག་རེ་འདུག་ཟེར་ན། ད་རྒྱ་ནག་དམར་ཤོག་གི་སྒྲིག་འཛུགས་ལྷན་ཁང་ཟེར་དེ་ཝུ་དབྱིང་ཅེ་གིས་ད་གང་ལྟར་ཉེས་པ་མང་པོ་ཞིག་འདུག་འདི་ག་དེ་འགྲེལ་བཤད་ཞིག་བརྒྱབ་བཞག་ད་གསར་པ་རེད། ད་དེ་གཉིས་པ་དེ་ག་རེ་ཟེར་ན། ད་ཏང་གི་ནང་ལོགས་ནས་ཨ་ནི་མར་ཕུད། གོ་གནས་དེ་ག་མར་ཡོངས་སུ་ཕབ། ཕབ་པའི་རྗེས་ལ་ཡིན་ན་ད་རྒྱ་ནག་གི་ཨ་ནི་ཁྲིམས་འཛིན་ལས་ཁུངས་ལ་ཡང་རྩིས་སྤྲོད་བྱས་བྱས་ཡིན་ན། ད་ཁྲིམས་ཁང་ལ་དངོས་སུ་ཡིན་ན་ཉེས་འཛུགས་བྱས་བྱས། ད་ཁྲིམས་ཐོག་ནས་བརྒྱུད་བྱས་ཁོ་ཕ་གིར་བཙོན་འཇུག་འཛིན་བཟུང་ག་རེ་བྱེད་ཀྱི་ནས་བྱེད་ཀྱི་རེད་བ། འདི་ག་བྱེད་ཡག་གི་ལས་ཀ་དེ་འགོ་བཙུགས་པ་ཡིན་ཟེར་བྱས་གསར་འགྱུར་དེ་ཐོན་ཤག་བྱས་བྱས་ཡིན་ན་དེ་ངས་བྱས་ན་དོན་སྙིང་ཆེན་པོ་རེད་བསམ་གྱི་འདུག་གཙོ་བོ་དེ་ག་རེ་འདུག་ཟེར་ན། ད་ད་རིང་གི་དེ་ནི་འདི་ངས་དམིགས་བསལ་ཅིག་ག་རེ་མཐོང་སོང་ཟེར་ན། ད་ཝུ་དབྱིང་ཅེ་གསུམ་དེ་ལྐོག་ཟ་རུལ་སུངས་བྱེད་ཀྱི་ཡོད་པ་དེ་འདི་སྔོན་ནས་མི་ཚང་མས་ཤེས་ཀྱི་ཡོད་རེད། དེ་ཚོ་ཚང་མ་ལོག་གི་ད་གང་ལྟར་རྒྱ་ནག་གཞུང་གིས་ཁ་སང་ཞིབ་བཤེར་བྱེད་ཀྱི་ཡོད་ཟེར་དུས་ནས་ལྐོག་ཟ་རུལ་སུངས་རེད་ཟེར་ལབ་རེད་ལས། ད་རིང་ཁོ་ལ་ཡང་ཉེས་འཛུགས་བྱས་པ་འབྱོར་བ། ཉེས་འཛུགས་བྱས་པའི་དེ་ཨ་ནི་ནག་ཉེས་བཟོ་འདྲ་ཅིག་ཁ་ཅིག་དྲངས་ཤག་དེ་ཚོ་ཡིན་ན་ཏིག་ཙི་ངས་བྱས་ན་དམིགས་བསལ་དང་གསར་པ་མཐོང་བྱུང་། དཔེར་ན་ཆ་བཞག་ན། ངས་དེ་ཡང་འདི་བོད་ལྗོངས་ཉིན་རེའི་ཚགས་པར་ནང་ལོགས་ལ་ཡ་ད་ཝུ་དབྱིང་ཅེ་གི་ནག་ཉེས་སྐོར་བཤད་པ་དེ་ནང་མ་ཅིག་ཐད་ཀར་ཀློག་པ་ཡིན་ན། ག་རེ་ལབ་འདུག་ཟེར་ན། ཝུ་དབྱིང་ཅེ་གིས་ཡིན་ན་ཏང་ཀྲུང་དབྱང་གི་དུས་རབས་གསར་པའི་བོད་སྐྱོང་འཐབ་ཇུས་ལག་བསྟར་དོན་འཁྱོལ་ཤུགས་མ་བཏང་བ་དང་། ད་ག་ནང་བཞིན་ཡིན་ན་ཨ་ནི་བོད་ཀྱི་སྤུས་ཚད་མཐོ་བའི་འཕེལ་རྒྱས་ལ་ཤུགས་རྐྱེན་ཚབས་ཆེ་བཟོས་པ་དང་། ཕྱོགས་ཡོངས་ནས་ཏང་ནན་པོས་སྐྱོང་བའི་བྱེད་པོའི་འགན་འཁྲི་སྒྲུབ་མ་ནུས་པ་སོགས་ཀྱིས་བྱས་པ་རེད་འདུག་ད་དེ་ག་དེ་ག་ཚོད་རེད། རྒྱ་མིའི་དམར་ཤོག་གི་ཚིག་སྦྱོར་དེ་ག་དེ་ཕར་གཡུག་བཞག་བྱས་བྱས་པ་ཡིན། རྡོག་རྡོག་བཤད་ན་བོད་འདི་ནི་འཛིན་སྐྱོང་ཡག་པོ་བྱས་མི་འདུག་ཅེས་ཀྱང་ལབ་འདུག་ཨ། དེ་ཡིན་ན་ངས་བྱས་ན་དམིགས་བསལ་ཞེ་དྲག་རེད་བསམ་གྱི་འདུག་ག་རེ་ཟེར་ན། གཅིག་གི་རྒྱ་ནག་གི་དཔོན་པོ་དེ་ཚོ་ཡིན་ན་མར་ཕུད་པའི་སྐབས་ལ་ཡ་མང་ཆེ་ཡིན་ན་དཔལ་འབྱོར་དང་དེ་གི་ཐོག་ལ་ཡ་ལྐོག་ཟ་རུལ་སུངས་སྐོར་ནག་ཉེས་བཙུགས་ཀྱི་ཡོད་རེད། ད་རིང་འདིའི་ཁོས་བཤད་ཡ་དེ་ཡིན་ན་ད་ཆབ་སྲིད་ཐོག་ལ་ནག་ཉེས་བཙུགས་པ་ར་མ་ད་འདི་ནང་ལོགས་ལ་ཡ་ད་ག་རེ་ཝུ་དབྱིང་ཅེ་གིས་ཡིན་ན་ད་བར་ལྐོག་ཟ་རུལ་སུངས་བྱས་པ་དང་དེ་གས་དེ་བཤད་བཞག་དེ་ནས་དེ་ག་འདི་སྣོན་པ་དེ་བརྒྱབ་བཞག་གཉིས་པ་དེ་ག་རེ་མཐོང་སོང་ཟེར་ན། ད་ཁོ་ཟེར་ན་ཝུ་དབྱིང་ཅེ་གིས་བོད་ལ་ཡ་འཛིན་སྐྱོང་ཡག་པོ་བྱུང་མི་འདུག་ཟེར་བྱས་ད་རྡོག་རྡོག་བཤད་ན་འདི་རེད་འདུག་ཨ། ད་ཚིག་སྐོར་ར་ཅིག་ག་ཚད་བརྒྱབ་ནས་མ་བརྒྱབ་ནས། འདི་ལབ་ཡིན་ན་ད་ད་ལྟ་ཡིན་ན་རྒྱ་ནག་གཞུང་གིས་ད་བོད་པའི་འཛིན་སྐྱོང་ཡག་པོ་བྱས་བྱས་ཞེ་པོ་ཅིག་ཡག་པོ་ཡོང་གི་ཡོད་ཟེར་ལབ་ཀྱི་ཡོད་རེད་པ། ད་ཁོ་འཛིན་སྐྱོང་བྱེད་མཁན་གྱི་འགོ་ཁྲིད་གཙོ་བོ་དེ་ལས་ཀ་ཡག་པོ་གྲུབ་མི་འདུག་ཟེར་སོང་པ། ད་བོད་དེ་འཛིན་སྐྱོང་ཡག་པོ་བྱུང་མེད་པ་ཅིག་ལ་གོ་དགོས་རེད་པ། འདི་ཡང་ངས་ཅིག་འགལ་ཟླ་དང་དེ་ཅིག་མཐོང་ཡ་བྱུང་སོང་བསམ་གྱི་འདུག་དེ་ག་ནས་དམིགས་བསལ་གལ་ཆེ་ཤོས་ག་རེ་ཟེར་ན། ད་ག་འདྲ་ཝུ་དབྱིང་ཅེ་གསུམ་དེ་འདི་སྔོན་ལ་ཡ་ཡིན་ན་ད་བོད་རང་སྐྱོང་དང་བོད་ས་ཁུལ་ཡོད་པའི་འགོ་ཁྲིད་ལས་བྱེད་པ་དེ་ཚོས་ག་འདྲ་ཁ་བྲལ་རིང་ལུགས་ལ་ངོ་རྒོལ་དང་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་སྐུར་འདེབས་ཞུ་ཡ་དེ་ག་དེ་ནན་པོ་ཞུས་པ་ཡིན་ན་ཁོ་ཚོས་ལྡོག་པ་ལ་ཡ་ལས་ཀ་གཞན་པ་ག་རེ་བྱས་ཡིན་ནའི་ལས་གཞུང་གི་རྩད་གཅོད་བྱེད་ཡ་མ་རེད། ད་འདིའི་དུས་ཚོད་དེ་ཕལ་ཆེར་ད་རྫོགས་པའི་བཟོ་ཆགས་པ་འདྲ། བྱས་ཙང་འདི་ངས་བྱས་ན་དོན་སྙིང་ཆེན་པོ་རེད་བསམ་གྱི་འདུག་ལགས་སེ། ད་གོང་ཞུས་ཀྱི་ད་ཞི་ཅིན་ཕིང་གི་མཐའ་མཚམས་སྲིད་ཇུས་གསར་པ་དང་ཨ་ནི་དེ་ག་ནང་བཞིན་ད་ཝུ་དབྱིང་ཅེ་ལ་ཉེས་འཛུགས་ཕོག་པ་དེ་གཉིས་དོན་དག་དེ་གཉིས་སྤྱིར་བཏང་ད་ཐ་དད་དང་ལོགས་ཀ་རེད་དེ། ད་ཁོ་རང་གཉིས་ད་དོན་དག་དེ་གཉིས་དུས་ཚོད་གཅིག་གི་ནང་ལ་བྱུང་བ་ཞིག་ཡིན་དུས་ད་དེ་ལ་ཅིག་དམིགས་བསལ་གྱི་མཚོན་དོན་འདྲ་པོ་ག་རེ་ཡོད་ན། ངས་བྱས་ན་ད་གཙོ་བོ་དེ་ཙམ་བྱུང་། ཁོ་གཉིས་གཉིས་ཐད་ཀར་འབྲེལ་བ་མེད་པའི་བཟོ་འདྲ་ཅིག་ཡིན་ན་ལས་འབྲེལ་བ་ཡོད་རྒྱུ། དཔེར་ན་ཆ་བཞག་ན་ད་རིང་ཕ་གིར་ཡ་ཞི་ཅིན་ཕིང་གིས་ཕ་གིར་ཁོ་ཚོ་སློབ་སྦྱོང་ཚོགས་འདུ་ཚོགས་ཡག་དུས་ཚོད་དེ་དང་ཝུ་དབྱིང་ཅེ་ལ་ཡ་ནག་ཉེས་ཡང་ད་ངས་ཞུས་པའི་ཉེས་འཛུགས་དེ་གས་བྱེད་ཡག་གི་དུས་ཚོད་ཧ་ལམ་ཉི་མ་གཅིག་གཉིས་ཤིག་མི་ཤེས་ཁྱད་པར་མེད་པ་བྱས་བྱས་བྱས་སོང་། དེ་ནས་ག་རེ་མཚོན་འདུག་བར་ཟེར་ན། གཅིག་རྒྱ་ནག་གཞུང་གིས་ད་མཐའ་མཚམས་ས་ཁུལ་ཟེར་ནས་མི་འདུག་ལྷག་པར་དུ་བོད་དང་ཤིན་ཅང་དེ་ཚོ་འཛིན་སྐྱོང་བྱེད་སྟངས་ཐད་ལ་ཡ་ཡིན་ན་ཅིག་བློ་འཚབ་ཡོད་པ་དང་། དོ་སྣང་ཆེན་པོ་བྱེད་དགོས་པ་དང་། དེས་མ་ཟད་ཡིན་ན་ཁོ་ཚོ་ལ་དཀའ་ངལ་མང་པོ་བརྗོད་པ་ཅིག་ངས་བྱས་ན་མཚོན་གྱི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཞི་ཅིན་ཕིང་གི་གཏམ་བཤད་འདི་ནང་ལ་ཡ་དམིགས་བསལ་ཏོག་ཙམ་བསྟན་ཏེ་གལ་མི་འདུག་དེ་ཡིན་ན་འདི་ནང་དེ་ཁོས་འཛུགས་སྐྲུན་བྱེད་ཡ་དང་དེ་ཚོ་སྐོར་ལ་ཡ་བཤད་དུས་ཙམ་པ་ཡིན་ན། ད་སྤྱིར་བཏང་གི་རྫོང་གི་རིམ་པའི་ལྡོག་པ་ལ་ཡ་ཨ་ནི་གྲོང་ཚོ་དང་གྲོང་རྡལ་དེ་ཚོ་ཡོད་རེད་པ། འདི་ཚོ་ཡིན་ན་ཨ་ནི་དཔེ་འཛུགས་སྐྲུན་བྱེད་ཡ་ལ་ཤུགས་རྐྱེན་ཤུགས་སྣོན་རྒྱག་དགོས་རེད་ཟེར་ཤུགས་ཆེན་པོ་ལབ་ཤག་དེ་ཚོ་ནས་ག་རེ་མཚོན་ཐུབ་ཀྱི་རེད་བསམ་འདུག་ཟེར་ན། ད་ལྟར་གྱི་རྒྱ་ནག་ལ་ཡང་དཔལ་འབྱོར་དང་མི་འབོར་དང་དེ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། འདི་ག་འདི་ལྷག་པར་དུ་མི་འབོར་གྱི་དཀའ་ངལ་དེ་ཡིན་ན་ངས་བྱས་ན་མ་འོངས་པ་ལ་ཡང་རྒྱ་ནག་གི་མཐའ་མཚམས་ཀྱི་ས་ཁུལ་ལ་ཡང་འཛིན་སྐྱོང་བྱེད་ཡ་ལ་ཡང་ཡིན་ན་ཤུགས་རྐྱེན་ཆེན་པོ་ཞེ་པོ་ཐེབས་ཀྱི་བསམ་འདུག་དམིགས་བསལ་ཡིན་ན་མི་འབོར་དེ་ཚོ་ཉུང་ཉུང་འགྲོ་བའི་སྐབས་དེ་ད་རྒྱལ་ཁབ་གཞན་པའི་ཉམས་མྱོང་དང་དེ་ཚོ་བལྟས་པ་ཡིན་ན། གཅིག་གྲོང་ཁྱེར་ཆེན་པོ་དེ་ཚོ་ནང་མུ་མཐུད་མི་འབོར་མང་པོ་ཡོང་། གྲོང་ཁྱེར་ཆུང་ཆུང་ཚོ་ནང་མི་འབོར་ཉུང་ཉུང་འགྲོ་གི་རེད། ད་བོད་ཀྱི་ས་ཁུལ་དང་ཨ་ནི་མཐའ་མཚམས་ཀྱི་མི་རིགས་ས་ཁུལ་དེ་ཚོ་མང་ཆེ་ཡིན་ན་ད་ག་འདྲ་མི་འབོར་ཉུང་སའི་འདི་གྲོང་ཁྱེར་དེ་འདྲ་མང་པོ་གཅིག་གི་གཙོ་བོ་བྱས་བྱས་བསྡད་ཡོད་རེད། བྱས་ཙང་ད་རིང་ཞི་ཅིན་ཕིང་འདི་ལབ་ཡ་དེ་ངས་བྱས་ན་དམིགས་སུ་བཀར་བྱས་གནས་ཚུལ་གཅིག་ལ་འདིར་བྱས་བཤད་མགྱོགས་ཅིག་རེད་བསམ་གྱི་འདུག་དེ་ལས་གལ་ཆེ་ཅིག་ག་རེ་ཟེར་ན། ད་ ད་རེས་ཁ་སང་དཔེར་ན་ཆ་བཞག་ན་ས་ཁུལ་དེ་ཚོ་ནང་དེའི་སྔོན་ལ་ཡ་ཨ་འདི་ཝུ་དབྱིང་ཅེ་དང་པོ་དང་པོ་ཐོག་མ་དེ་ཡ་ཞིབ་བཤེར་བྱེད་ཀྱི་ཟིན་པ་ངས་དྲན་ཡག་བྱས་པ་ཡིན་ན་ཤིན་ཅང་དོ་པ་དཔོན་པོ་ཅིག་རེད། སུ་ཤིན་རེད། ཤིན་ཅང་གི་རྒྱ་མི་དཔོན་པོ་ཅིག་དང་མཉམ་དུ་ཁོ་མིང་འདོན་བྱས་ཤག་ད་ཁ་སང་བདུན་ཕྲག་དེ་ཡ་ཨ་ནི་ཁོར་མིང་འདོན་བྱས་པའི་སྐབས་དེ་ཡང་ནང་སོག་གི་ཡང་དམར་ཤོག་གི་འགོ་ཁྲིད་དཔོན་པོ་ཅིག་གིས་མིང་འདོན་བྱས་བྱས་ཁོ་ལ་ནག་ཉེས་སྤྲད་ཤག་བྱས་ཙང་དེ་ཚོ་ག་རེ་ནས་མཐོང་གི་ཡོད་རེད་ཟེར་ན། ད་ས་ཁུལ་དེ་ཚོའི་ནང་ལོགས་ལ་ཡ་ཕྱོགས་གཅིག་ནས་ཁོ་ཚོས་ད་ཁ་བྲལ་རིང་ལུགས་དང་ད་མི་རིགས་ལ་ཡ་བཙན་གནོན་བྱེད་ཡ་ད་དེ་ཚོ་གཅིག་གི་རྦད་དེ་སྲིད་ཇུས་དམ་དྲག་ལག་བསྟར་བྱས་པའི་སྐབས་དེ་ཡིན་ན། ཨ་ནི་དེ་ཚོ་འཛིན་སྐྱོང་བྱེད་མཁན་གྱི་འགོ་ཁྲིད་དེ་ཚོས་ད་ལྐོག་ཟ་རུལ་སུངས་དང་ཡང་ན་ད་དེ་རིང་དེ་ཡ་ཝུ་དབྱིང་ཅེ་ད་གསལ་པོ་བྱས་ལབ་འདུག་ག་གཞུང་གི་འཛིན་སྐྱོང་ལས་ཀ་དེ་ཚོ་ཡག་པོ་ཡོང་གི་མི་འདུག་ལབ་འདུག་ག་དེ་ཚོའི་ལས་ཀ་དེ་ཚོ་ད་གང་ལྟར་ཞི་ཅིན་ཕིང་གི་འདོད་པ་མ་འགྲུབ་པའི་འདི་ཅིག་གི་ཡོང་བཞིན་ཡོད་པ་དེ་ཡིན་ན་གསལ་པོ་ཆགས་པ་བསམ་གྱི་འདུག་ཐུགས་རྗེ་གནང་། ཚེ་བརྟན་དབང་ཕྱུག་ལགས། མཚམས་འདི་ནས་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་གཟིགས་འབུལ་ཞུས་ཚར་བ་ཡིན། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།